རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་5པའི་ཚེས་14རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཁ་སང་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་པེ་ཅིང་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཆུ་ཚོད་5དང་སྐར་མ་40ཙམ་གཡས་གཡོན་དུ་བ་ཅིག་ལ་པེ་ཅིང་གནམ་ཐང་ལ་འབྱོར་ཤག་གནམ་ཐང་ལ་ཕེབས་བསུ་ཞུ་མཁན་དེ་ཡིན་ན་ཧང་ཀྲེན་ལབ་ཡས་དེ་རེད་ཤག་ཧང་ཀྲེན་ཞེས་པ་དེ་ཡིན་ན་སྤྱི་ལོ་1954སྤྱི་ཟླ་4པའི་ནང་ལ་སྐྱེས་སྐྱོ་རེད་ཤག་རྒྱ་ནག་གི་ཆབ་སྲིད་པ་ཅིག་རེད་ཤག་ལ་ཏང་ཡོན་ཅིག་རེད་ཤག་ད་ལྟའི་ཆ་ནས་ཡིན་ན་ཨ་ནི་རྒྱ་ནག་གི་སྲིད་འཛིན་གཞོན་པའི་ལས་གནས་འདི་ག་ལ་ལས་ཀ་བྱེད་ཀྱི་ཡོད་རེད། འདི་2023གྱི་སྤྱི་ཟླ་3པ་ནས་འགོ་བཙུགས་ཤག་རྒྱ་ནག་དམར་པོའི་གཞུང་ཟེར་བ་CCPགི་ཚོགས་མི་ཡིན་པ་འདི་རྒྱུན་རིང་ཤོས་ཅིག་ཡང་ཆགས་བསྡད་ཤག་ཧང་ཀྲེན་ཞེས་པ་དེ་ཡིན་ན་རྒྱ་ནག་ནང་གི་ཆབ་སྲིད་པ་ཉམས་མྱོང་ཅན་རྒན་གྲས་རྒྱུན་རིང་ཤོས་ཅིག་ཡང་ཆགས་བསྡད་ཤག་འོང་འདི་ཁ་སང་སྲིད་འཛིན་ཁྲོམ་གནམ་ཐང་ལ་ཕེབས་བསུ་ཞུས་སོང་། 2026གི་སྤྱི་ཟླ་5པའི་ཚེས་པ་14ནས་བྱས་15བར་ཉི་མ་གཉིས་ཀྱི་སྐོར་སྐྱོད་འདིའི་ནང་ལ་ཁོ་རང་མཉམ་དུ་སུ་ཕེབས་འདུག་ལབ་ཡིན་ན། ཁོ་རང་གི་ནང་མི་བུ་ཨེ་རིག་སུན་ལབ་དེ་བྱས། དེ་ནས་ནི་ཚོང་པ་སྐད་གྲགས་ཆེན་པོ་གོ་ལའི་ནང་གི་སྟོབས་འབྱོར་ཆེ་ཤོས་ཀྱི་སྐད་གྲགས་ཆེ་བའི་ཨེ་ལོན་མཱ་སི་ཞེས་པ་དེ་ཡང་མཉམ་དུ་སླེབས་ཤག་ནས་ཊིམ་ཀུག་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་དང་དེ་འདྲའི་ད་ཨ་རིའི་ནང་གི་ཚོང་དཔོན་ཆེ་ཤོས་མང་པོ་འབྱོར་བ་འོང་དེ་ཚོ་སྲིད་འཛིན་ཁྲོམ་མཉམ་དུ་སླེབས་བསྡད་ཤག་སྲིད་འཛིན་ཁྲོམ་གྱི་གནམ་གྲུའི་ནང་ཡིན་ན་ཨེ་ལོན་མཱ་སི་དང་། འདི་མཐོང་ཡ་འདུག་ཇེན་སན་ཧྭང་ལབ་ཞིག་འདུག་འོང་ཆེ་ཁོ་རང་གི་བུ་ཆེ་དེ་ཚོ་མཐོང་ཡ་འདུག་གནམ་གྲུའི་ནང་མཉམ་དུ། ཁོ་རང་གི་མཉམ་དུ་བདེ་སྲུང་བཀའ་བློན་ཡོད་པ་པིཊ་ཧེག་སེ་ལབ་དེ་བྱས། དེ་ནས་མངའ་སྡེ་བློན་ཆེན་མར་ཁོ་རུ་བི་ཡོ་བྱས། གཅིག་གི་སི་ཀོཊ་བེ་སན་ཨ་རི་གི་ནོར་སྲིད་བློན་ཆེན་རེད་འདུག་ཁོང་ཚོ་སྲིད་འཛིན་ཁྲོམ་མཉམ་དུ་ཕེབས་ཤག་ད་ལོ། ད་ལོ་ཡིན་ན་སྲིད་འཛིན་ཁྲོམ་གྱི་ཕར་སི་ལེ་ཌི་ཟེར་བ་སྐུ་ཟླ་མ་ལེ་ལ་ཁྲོམ་ལབ་དེ་མཉམ་དུ་ཕེབས་མི་འདུག་མདང་དགོང་དགོང་དག་ཁོ་རང་གནམ་གྲུ་ནས་མར་བབས་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་གིས་སྣེ་ལེན་གཟབ་རྒྱས་ཞུས་པ་རེད། ཁོ་རང་ལ་དམག་མི་མང་པོ་ཅིག་གིས་ཡིན་ན་ཕེབས་བསུ་ཞུ་ཡས་བྱས། སྲབ་གདན་དམར་པོ་བཏིང་བྱས་ཡིན་ན་ཕེབས་བསུ་གཟབ་རྒྱས་ཞུས་ཤག་མདང་དགོང་དགོང་དག་གནམ་གྲུ་ནས་མར་བབས་དུས་ཙམ་པའི་སྤུ་གུ་ཆུང་ཆུང་དེ་འདྲས་མེ་ཏོག་འཁྱེར་བྱས་ཕེབས་བསུ་ཞུས་ཤག་དེ་རིང་ཉི་མ་དང་པོ་དེ་ཆགས་བསྡད་འདུག་ཁོ་པེ་ཅིང་ལ་ཡིན་ན་སྲིད་འཛིན་ཁྲོམ་སྣེ་ལེན་ཞུ་ཡས་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཤག་མཛད་སྒོ་གཟབ་རྒྱས་དེའི་ནང་ལ་ཡིན་ན་ཁོ་ཚོའི་གི་人民大会堂ལབ་ཞིག་འདུག་ག་ཚོགས་འདུ་ཚོགས་སའི་གི་ཚོགས་ཁང་ཆེན་པོ་ཞིག་འདུག་འོང་དེ་ནང་ཡིན་ན་དེ་ཡིན་ན་ཐའེ་ཨན་མེན་སི་ཁུ་ཝེར་ལབ་ཞིག་མེད་པས། ཐའེ་ཨན་མེན་ཐང་དེ་འོང་དེ་ཁྲིད་བསྡད་ཡོད་རེད་ཟེར། སྲབ་གདན་དམར་པོ་བཏིང་ཡས་བྱས། དེ་ནས་དམག་མི་དེ་ཚོས་འཚམས་འདྲི་ཞུ་ཡས་འབྱོར་བ་དམག་མི་དེ་ཚོ་བྱས། དེ་ནས་དམག་མི་མེ་མདའ་21འཁྱེར་སྐྱོ་དེ་ཚོ་བྱས། དེ་ནས་ཁོང་ཚོའི་རྒྱ་མིའི་རྒྱལ་གླུ་དང་དེ་ནང་བཞིན་གྱི་ཨ་རིའི་གི་རྒྱལ་གླུ་བཏང་ཡས་འབྱོར་བ་རོལ་དབྱངས་བཏང་སོང་ང་། དངོས་སུ་ད་ཁ་ནས་བཏང་མ་སོང་། དེ་ལས་དེ་ནས་ཨ་རིའི་གི་སྲིད་འཛིན་ཁྲོམ་དང་རྒྱ་མིའི་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཉམ་དུ་དེ་ནས་མར་གོམ་པ་བརྒྱབ་བྱས་ཕྱིན་སོང་ང་། ཨ་རིའི་གི་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་རྒྱ་མིའི་གི་སྐུ་ཚབ་དང་དཔོན་རིགས་མཐོ་པོ་འདྲ་ཡོད་རེད་པ། དེ་ཚོ་ལ་ལག་པ་བཏང་ཡ་བྱས། དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡིན་ན་ཨ་རིའི་གི་ཆབ་སྲིད་པ་མཐོ་པོ་དེ་ཚོ་ལ་ཨ་ནི་ལག་པ་བཏང་ཡ་འདྲ་བྱས་སོང་། དེ་རྗེས་ནས་ནི་ཁོང་ཚོ་人民大会堂ལབ་ཞིག་འདུག་ག་རྒྱ་མིའི་ཚོགས་འདུ་ཚོགས་ཁང་ཆེན་པོ་ཞིག་འོང་དེའི་ནང་ལོགས་ལ་ཚོགས་འདུ་ཚོགས་སོང་། ཚོགས་འདུའི་ནང་དོན་དེ་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཚོང་དང་སྒོ་ཁྲལ་བྱས། མིས་བཟོས་རིག་ནུས་བྱས། དེ་ནས་ཐའེ་ཝན་གྱི་གནད་དོན་འདི་ག་ལ་ཞི་ཅིན་ཕིང་གིས་ག་རེ་བཤད་སོང་ལབ་ཡིན་ན། ཐའེ་ཝན་གྱི་གནད་དོན་དེ་ཡིན་ན་རྒྱ་ནག་དང་ཨ་རིའི་བར་དུ་གི་ད་དཀའ་རྙོག་བཟོ་མཁན་ཆེ་ཤོས་དེ་རེད། གལ་སྲིད་ཨ་རིས་ཐའེ་ཝན་གྱི་གནད་དོན་དེ་ག་ལག་པ་འཆང་པ་ཡིན་ན་རྙོག་དྲ་ཆེན་པོ་འབྱུང་གི་རེད། ཨ་རི་དང་རྒྱ་ནག་བར་དུ་གདོང་ཐུག་དང་འཁྲུག་རྩོད་ཡོང་ཡས་ཀྱི་གནས་ཚུལ་དེ་ཡིན་ན་ཐའེ་ཝན་གྱི་གནད་དོན་དེ་རེད། ད་རྡོག་རྡོག་ཡིན་ན་ཐའེ་ཝན་གྱི་གནད་དོན་དེ་ག་ལ་ཇུས་གཏོགས་མ་བྱེད་ལབ་སོང་ང་། ཇུས་གཏོགས་བྱས་པ་ཡིན་ན་ཨ་ནི་རྙོག་དྲ་ཆེན་པོ་འབྱུང་གི་རེད་ལབ་སོང་ར། དེ་ནས་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན། ཁྲོམ་དང་ཞི་ཅིན་ཕིང་བར་དུ་གི་འབྲེལ་ལམ་དེ་ཧང་སང་ཡག་པོ་ཡོད། ཨ་རི་དང་རྒྱ་ནག་དེའི་བར་དུ་ནི་གྲོགས་པོ་པར་ཊི་ནར་ཤིབ་ཟེར་བ་མཉམ་འབྲེལ་བྱེད་ཀྱི་གྲོགས་པོ་ཡག་པོ་ཅིག་རེད། དགྲ་བོ་མ་རེད། ཞི་ཅིན་ཕིང་དེ་ཡིན་ན་དཔོན་པོ་ཡག་པོ་གྷི་རེཊ་ལི་ཌར་ཟེར་འདུག་བ། རླབས་ཆེན་ཅིག་རེད། དཔོན་པོ་རླབས་ཆེན་ཅིག་རེད་བཤད་སོང་བ། དེ་ཡིན་ན་རྒྱ་ནག་དང་ཨ་རི་བར་དུ་གི་འབྲེལ་ལམ་དེ་ཡག་པོ་ཅིག་ཆགས་ཡ་ཆེད་དུ་རེད། ཁྲོམ་གྱིས་ཞི་ཅིན་ཕིང་ལ་ག་རེ་ལབ་སོང་ལབ་ཡིན་ན། ཨ་རི་དང་རྒྱ་ནག་བར་དུ་གི་ཚོང་འབྲེལ་དེ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་རེད་པ། དེ་རིང་ཁོ་རང་གིས་ཨ་རིའི་ནང་གི་ཚོང་པ་ཆེ་ཤོས་དེ་ནང་བཞིན་གོ་ལ་ཁྱོན་ཡོངས་ཀྱི་ཚོང་པ་ཆེ་ཤོས་སྐད་གྲགས་ཆེ་ཤོས་རྩེ་ཕུད་དེ་ཚོ་ཁྲིད་སླེབས་ཡོད། ཨང་དང་པོ་དེ་ཚོ་ཨང་གཉིས་པ་དེ་ཚོ་ཁོང་གིས་ཁྲིད་མེད། ཨང་དང་པོ་རྐྱང་རྐྱང་ཁྲིད་ཡོད་ལབ་བསྡད་ཤག་བྱས་ཙང་ཚོགས་འདུ་དེ་གྲོལ་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཨ་རིའི་གི་CEOདེ་ཚོ་དང་རྒྱ་ནག་གི་དཔོན་པོ་དེ་ནང་བཞིན་རྒྱ་ནག་གི་དེ་ཡོད་རེད་པ། ཚོང་པ་ཆེན་པོ་དེ་ཚོ་མཉམ་དུ་སྐད་ཆ་བཤད་ཡ་རེད་ཤག་འདི་ནང་ལ་བཟོ་ཚོང་ཁང་ཨེ་པལ་བྱས། ཊེ་སི་ལ་མོ་ཊ་ཡོད་པ། NVIDIA ཅིབ་བཟོ་མཁན་དེ་བྱས། དེ་ནས་ Black Rock དང་བོ་ཡིང་ལ་གནམ་གྲུ་དང་མཁའ་འགྲུལ་དང་དེ་ཚོ་བཟོ་མཁན་ཅིག་ཡོད་རེད་པ། དེ་ཚོ་མཉམ་དུ་ཨ་ནི་སྐད་ཆ་བཤད་རེད་ཤག་ཞི་ཅིན་ཕིང་གིས་ཨ་རི་ལ་ག་རེ་བཤད་སོང་ལབ་ཡིན་ན། ཨ་རི་རྒྱ་ནག་གི་ཁྲོམ་ར་དེ་ཡིན་ན་ཕྱི་རྒྱལ་ལུང་པའི་གི་ཁྲོམ་ར་ལ་སྒོ་ཕྱེ་གི་ཡིན་མུ་མཐུད་བྱས། བྱས་ཙང་ཨ་ནི་ཨ་རི་གི་ཚོང་པ་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ལ་ཚོང་རྒྱབ་ཡས་ཀྱི་ཆོག་མཆན་སྤྲད་ཀྱི་ཡིན་ལབ་སོང་། གནད་དོན་དྲུག་པ་དེ་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱིས་རོགས་པ་བྱེད་དང་ལབ་ཡ་ཅིག་ཡོད་རེད་པ། ད་ལྟ་དཀྱིལ་ཤར་གྱི་ལུང་པ་དེའི་དམག་དེ་ཅིག་བརྒྱབ་བཞག་དུས་ཙམ་པ་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་ད་དུང་མཇུག་མ་བསྡུས་པ་བྱས། གོ་ལའི་གི་ནུས་ཤུགས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་པ། བྱས་ཙང་རྒྱ་ནག་ལ་རོགས་པ་བྱེད་རོགས་བྱེད་ལབ་བསྡད་ཤག་དམག་དེ་མཚམས་བཞག་ཡ་དེ་གཅིག་བྱས། དེ་ནས་The Strait of Hormuz ཞེས་པ་དེ་སྒོ་ཕྱེ་ཡ་གཅིག་བྱས། དེ་ནས་གོ་ལའི་གི་གྲུ་གཟིངས་ཅིག་ཡོད་རེད་པ། The Strait of Hormuz ཞེས་པ་དེ་ནས་ཡར་མར་འགྲོ་ཐུབ་ཡ་ཅིག་ཡོད་མ་རེད་པས། ཚོང་དེ་ཡག་པོ་ཞིག་བརྒྱབ་ཐུབ་ཡ་ཅིག་ཡོད་རེད་པ། འོ་དེ་རོགས་པ་བྱེད་དང་ལབ་ཤག་དེ་ནས་བདུན་པ་དེ་ཡིན་ན་ཁོང་ཚོ་ནི་རིག་གཞུང་གི་དེ་འདྲའི་འགྲེམས་སྟོན་བྱས་ཅིག་ཡོད་རེད་པ། ཚོགས་འདུ་དེ་གྲོལ་ཚར་བའི་རྗེས་སུ་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་དང་ཨ་རི་གི་དཔོན་པོ་མཐོ་ཤོས། རྒྱ་ནག་གི་སྐད་གྲགས་ཤིན་ཏུ་ཆེ་བའི་དེ་ནང་བཞིན་འཛམ་གླིང་གི་གནའ་བོའི་ཤུལ་བཞག་ནང་དུ་ཚུད་པའི་ཐན་ཐའི་ལབ་ཞིག་འདུག་ག་ཨིན་སྐད་ནང་ཞུས་པ་ན་The Temple of Heaven ཟེར་གྱི་རེད་པ། འོ་དེ་གནམ་ལ་འགྲོ་ཡས་ཀྱི་ད་དགོན་པ་ཟེར་མ་རེད་པས། བོད་སྐད་ནང་བསྒྱུར་བ་ཡིན་ན། འོ་དེ་ཡིན་ན་གཅིག་སྤྱི་ལོ་1420འི་ནང་ལོགས་མིང་རྒྱལ་ཁབ་ལབ་ཅིག་ཡོད་རེད་པ། འོ་དེ་དུས་བཙུགས་ཀྱོག་ཅིག་རེད་ཤག་དེ་ཡིན་ན་རྒྱ་ནག་གི་གོང་མའི་གི་གལ་གནད་ཤིན་ཏུ་ཆེ་བའི་དགོན་པ་ཅིག་ཆགས་བསྡད་ཤག་ཟེར་བ། དགོན་པ་དེ་ཡིན་ན་སྔོན་མ་རྒྱལ་པོ་དེ་ཚོ་ཡིན་ན་མུ་གེ་བཏོན་ཐན་པ་བཏོན་འདྲ་བྱེད་ཀྱི་རེད་པ། ཆར་མ་བབས་བྱེད་དུས་ཙམ་པ་ཡིན་ན་རྒྱལ་པོ་དང་རྒྱལ་པོའི་གི་ད་བཙུན་མོ་དང་བློན་ཆེན་དང་དེ་ཚོ་ཕ་གིར་ཕྱིན་བྱས་ཡིན་ན་སྨོན་ལམ་རྒྱབ་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར། ཨ་ནི་དཀོན་མཆོག་ལ་ཚིག་ང་ཚོ་ལ་ཆར་པ་གནང་རོགས་གནང་ཟེར་བ། སྟོན་ཐོག་ཡག་པོ་གནང་རོགས་གནང་། ལོ་ལེགས་ཡག་པོ་ཡོང་བ་ཤོག་ཟེར་བྱས། ཨ་ནི་དེ་ནས་ཁོང་ཚོ་ཞི་བདེ་ཡོང་ཡ་དང་དེ་འདྲའི་སྒང་ལ་སྨོན་ལམ་རྒྱབ་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། སྤྱི་ལོ་1420ནས་བྱས་རེད་པ། དེ་རྒྱ་ནག་ལ་ཆ་མཚོན་པ་ཡིན་ན་ལོ་རྒྱུས་རྒྱུན་རིང་ལྡན་པའི་ཨ་ནི་གནའ་བོའི་གི་ཤུལ་བཞག་ཅིག་རེད་ཤག་སོང་དེ་ལ་སྲིད་འཛིན་ཁྲོམ་ཁྲིད་འདུག་ག་ཁྲོམ་ཁྲིད་བྱས་ན་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན། དངོས་གནས་རྒྱ་ནག་དེ་སྙིང་རྗེ་མོ་ཞེ་པོ་ཅིག་འདུག China is very beautiful ལབ་སོང་། སྙིང་རྗེ་མོ་ཞེ་པོ་ཅིག་འདུག་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་ལབ་ནས་བསྔགས་བརྗོད་ཚད་མེད་བཏང་སོང་། རྒྱ་ནག་གི་ཚོང་པ་ཆེན་པོ་འདྲ་ཡོད་རེད་པ། བཟོ་ཚོང་ཁང་ཆེན་པོ་སྐད་གྲགས་ཆེན་པོ་མང་པོ་ཅིག་ཡིན་ནའི་ལས་འདི་ནང་མཉམ་ཞུགས་བྱས་ཡོད་རེད་ཟེར། དེ་ཚོ་ཡིན་ན་ད་ལྟ་གསར་ཁང་ནང་བཤད་བྱས་ན་ཧྭ་ཝེ་ལབ་དེ་བྱས། དེ་ནས་ཊེན་སེན་ལབ་ཞིག་འདུག་ག་དེ་ནས་BYD གློག་སྒུལ་གྱི་མོ་ཊ་བཟོ་མཁན་ཞིག་འདུག་ག་འོ་དེ་ནས་བའི་ཏུའུ་ལབ་དང་། དེ་ནས་རྒྱ་ནག་གི་དངུལ་ཁང་Bank of China ཟེར་བ། དེ་ནས་རྒྱ་ནག་གི་ཅིབ་ཟེར་མ་རེད་པས། དེ་འདྲའི་བཟོ་གྲྭ་དང་ཨ་ནི་དངུལ་ཁང་དང་མང་པོ་ཅིག་ཡིན་ན་དེ་ནང་མཉམ་ཞུགས་བྱས་ཡོད་རེད། རྒྱ་ནག་གི་པེ་ཅིང་ནང་ལ་ཡིན་ན་ད་ལྟ་སྲིད་འཛིན་ཁྲོམ་དང་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་དེ་ནང་བཞིན་ཨེ་ལོན་མཱ་སི་དང་ཊིམ་ཀུག་ཡོད་པ། ཁོང་ཚོ་ཡིན་ན་སུད་སི་ལ་གདན་འདྲེན་ཞུས་ཤག་སུད་སི་དེ་དོན་དག་མང་པོ་ཞིག་མཚོན་གྱི་ཡོད་རེད་ཟེར། དོན་དག་དང་པོ་དེ་ཡིན་ན་ཨ་ནི་ཞོགས་ཀས་ཞི་ཅིན་ཕིང་གིས་ལབ་པ་ནང་བཞིན་རྒྱ་ནག་དང་ཨ་རི་དེ་ཡིན་ན་གྲོགས་པོ་བྱེད་དགོས་རེད། དགྲ་བོ་བྱེད་ཡ་ཡོད་མ་རེད་ལབ་སོང་ང་། སུད་སི་དེ་ཡིན་ན་ཨ་རི་དང་རྒྱ་ནག་བར་དུ་གི་འབྲེལ་ལམ་ཡག་པོ་ཅིག་ཡོང་ཡ་བྱས་རེད་པ། དེ་རྒྱ་ནག་གིས་ཡིན་ན་ཨ་ནི་ཚོང་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་རེད་པ། AI མིས་བཟོས་རིག་ནུས་དང་འབྲེལ་བ་ད་ཚོང་མང་པོ་ཤོར་བ་དེ་ག་མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་སུད་སི་དེ་རེད་མཚོན་གྱི་ཡོད་རེད་ཟེར། དེ་ནས་ཨ་ནི་རྒྱ་ནག་དང་ཨ་ནི་ཨ་རི་དེ་ཡིན་ན་གྲོགས་པོ་ཅིག་ཡིན་བྱས་བྱས་དེ་མཚོན་གྱི་ཡོད་རེད་ཟེར་བ། ཁོང་ཚོའི་བར་དུ་ལ་ཡིན་ན་ཨ་རི་དང་རྒྱ་ནག་དེའི་བར་དུ་ལ་རྒྱལ་ཁབ་དེ་གཉིས་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་གཉིས་སོང་ཙང་ཨ་ནི་ཁོང་ཚོའི་གྲོགས་པོ་གི་འདུ་ཤེས་བྱས་བྱས་སུད་སི་དེ་ཕུལ་བ་ཡིན། སྲིད་འཛིན་ཁྲོམ་ཡིན་ན་ནད་མེད་ཡོང་བ་ཤོག་ནད་མེད་ཚེ་རིང་ཡོང་བ་ཤོག་ཟེར་བ། འོ་དེའི་ཆེད་དུ་ཡིན་ན་ཨ་ནི་ཞལ་ལག་དེ་ཕུལ་བ་རེད་ཟེར། དེ་ནས་ཨ་རི་དང་རྒྱ་ནག་བར་དུ་གི་ཨ་ནི་ཚོང་འབྲེལ་ཡག་པོ་བྱུང་ཡ་ཆེད། ཆབ་སྲིད་ཐོག་ནས་ནི་གང་ཅིའི་ཐད་ནས་ཡག་པོ་ཡོང་ཡ། གྲོགས་པོ་འཆམ་པོ་བྱུང་ཡ་ཆེད་དུ་རེད་པ། བརྟན་པོ་བྱས། ཨ་རི་དང་རྒྱ་ནག་བར་དུ་ལ་རྒྱུན་རིང་གི་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཨ་ནི་དགོང་དག་གི་ཞལ་ལག་དེ་ཕུལ་བ་རེད་ཟེར། འོ་དེ་འདྲ་ད་ལྟ་རང་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ། འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁོང་ཚོ་གི་Half Time Show ཟེར་མི་དེ་ལྟད་མོ་རྐང་རྩེད་སྤོ་ལོ་རྩེད་བྱས་འགྲན་བསྡུར་རྩེད་བྱས་ཕྱེད་ཀ་ཞིག་ཚར་ཚར་བའི་རྗེས་སུ་ཡིན་ན་དཀྱིལ་དེ་གཞས་འཁྲབ་ཡ་ཞིག་འདུག་འོ་འདི་ད་ལོའི་གི་2026གི་སྤྱི་ཟླ་7པའི་ཚེས་19གི་ཉིན་མོ་དེ་ལ་ནིའུ་ཇར་སི་ཡོད་པ་ཨ་རི་གི་གྲོང་ཁྱེར་འོ་འདི་ནང་ལོགས་ལ་གཞས་བཏང་མཁན་དེ་མེ་ཌོ་ན་ལབ་དེ་བྱས། ཤ་ཀི་ར་བྱས། ལྷོ་ཀོ་རི་ཡ་གི་BTS ལབ་ཤོར་བ་འོ་དེ་ཚོས་ཡིན་ན་གཞས་བཏང་གི་རེད། གཏན་འཁེལ་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་Half Time Show ལབ་ཞིག་འདུག་ག་ལྟད་མོ་འཁྲབ་ཡ་དེ་ཡིན་ན་སྐར་མ་11ཞིག་ཡོད་རེད་ཟེར། རྒྱུན་རིང་ལོས། ཁོང་ཚོ་གསུམ་ཆ་མཚོན་པ་ཡིན་ན་BTS ལབ་དེ་ལྷོ་ཀོ་རི་ཡ་གི་སྐད་གྲགས་ཆེན་པོ་གཞས་འཁྲབ་མཁན་གཞས་བཏང་མཁན་འདྲ་རེད་འདུག་ག་སྐད་གྲགས་ཆེན་པོ་བྱས། ཤ་ཀི་ར་ཡ་ཆ་མཚོན་པ་ཡིན་ན་འཛམ་གླིང་རྐང་རྩེད་སྤོ་ལོའི་གི་འགྲན་ཚོགས་སྐབས་སུ་ཡིན་ན་མོ་རང་གིས་སྔོན་མ་གཞས་བཏང་མྱོང་ཡོད་རེད། འོ་དེ་ཚོ་ཡིན་ན་དུས་ཚོད་རིང་པོ་ཕྱིན་པ་ཡིན་ནའི་ལས་ཨ་ནི་ གོ་ལའི་སྒང་ལ་དགའ་པོ་ཞིག་ངས་མང་པོ་ཞེ་དྲག་འདུག་ག་གཞས་དེ་ཚོ་དགའ་པོ་ཞེ་དྲག་ཡོད་པ་བྱས། མེ་ཌོ་ན་ཞེས་པ་དེ་ཡིན་ན་ཁུན་ཨོཕ་པོབ་ཟེར་བ་པོབ་ཀྱི་གཞས་ལབ་ཞུ་འདུག་ག་པོབ་མིའུ་ཛིག་ལབ་འོ་འདི་གི་གཞས་བཏང་མཁན་རྙིང་པ་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། མོ་རང་ཡིན་ན་ཨ་རིའི་ནང་ལ་སྤྱི་ལོ་1958་ལོ་ལ་སྐྱེས་ཀྱོག་ཞུ་འདུག་ཨ། འོ་ཁོང་ཚོ་གསུམ་ཡིན་ན་ཨ་ནི་གོ་ལའི་སྒང་ལ་སྐད་གྲགས་ཆེ་བའི་གཞས་པ་དང་གཞས་མ་དེ་ཚོས་ཨ་ནི་ད་ལོའི་གི་འཛམ་གླིང་རྐང་རྩེད་སྤོ་ལོ་རྩེད་འགྲན་དེའི་གི་དཀྱིལ་དེ་ཨ་ནི་བར་གསེང་སྐབས་སུ་གཞས་སྐར་མ་11་རིང་ག་འཁྲབ་ཡ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ལ་འདྲ་ཅིག་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་བྱེད་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་སི་ཊི་ནང་ལ་ཁྲིམས་འགལ་གྱི་བྱ་སྤྱོད་བྱེད་མཁན་གྱི་རྒྱ་མི་ཞིག་བཙོན་འཇུག་བྱས་ཤག་ཁོས་ཡིན་ན་རྒྱ་ནག་གི་ཨ་ནི་ཚབ་བྱས་བྱས་རེད་པ། ཉེན་རྟོག་པའི་ས་ཚིགས་ཟེར་མ་རེད། རྒྱ་མི་གི་པུ་ལིས་སི་ཊེ་ཤན་དེ་འདྲས་ཅིག་ཁུ་སིམ་སིམ་ནིའུ་ཡོག་ནང་ལོགས་ལ་ལས་ཀ་བྱས་འདྲ་ཡོད་རེད་པ། ཚང་མ་བྱས་བསྡད་ཤག་རྒྱ་མི་དེ་ཡིན་ན་ཨ་རིའི་གི་མི་སེར་ཅིག་རེད་ཤག་རྒྱ་མི་དེའི་མིང་ལ་ཡིན་ན་ལིའུ་ཅང་ཝང་ཟེར་གྱི་ལོ་64་རེད་ཤག་རེད་པ། འོ་འདི་ཡིན་ན་2022་ལ་ཡིན་ན་ནིའུ་ཡོག་སི་ཊི་ད་ལྟ་ཆའི་ན་ཊའུན་ལབ་ཞུ་འདུག་ག་མེན་ཧན་ཊན་ཞེས་པ་འདི་ལ། འོ་འདི་ལ་ཡིན་ན་རྒྱ་ནག་གི་ཉེན་རྟོག་པའི་ས་ཚིགས་ཟེར་མ་རེད་པ། རྒྱ་ནག་འོ་འདི་འདྲས་གསང་བའི་ཐོག་ནས་འདི་འདྲའི་ལས་ཀ་མང་པོ་ཅིག་བྱེད་བསྡད་ཡོད་རེད། རྒྱ་ནག་གི་གཞུང་གི་ཚབ་བྱས་བྱས་རེད་པ། ཨ་ནི་ཨ་རི་གི་གནས་ཚུལ་མང་པོ་ཅིག་ཕར་སྤྲད་དང་འདི་འདྲས་བྱས་བྱས་ཡིན་ན། ཨ་ནི་ཨ་རི་གི་ཉེན་རྟོག་པས་ཧ་གོ་བྱས་ཡིན་ན་ད་ལྟའི་ཆ་ནས་འཛིན་བཟུང་བྱས་པ་རེད། ཁོ་འཛིན་བཟུང་བྱས་བྱས་ཡིན་ན་ལོ་30་རིང་ག་ལ་ཨ་ནི་བཙོན་ཁང་ནང་བཅུག་རེད། དེ་འདྲ་རྒྱལ་ཁབ་གཞན་པ་ཅིག་གི་ཉེན་རྟོག་པའི་ས་ཚིགས་ཟེར་མ་རེད། པུ་ལིས་སི་ཊེ་ཤན་དེ་འདྲའི་རྒྱལ་ཁབ་ཨ་རི་དང་ད་རྒྱལ་ཁབ་ག་འདྲ་ཅིག་ནས་ལས་བཙུགས་ཡས་འདྲ་ཆོག་མཆན་ཡོད་མ་རེད། འོ་འདི་རྐྱེན་བྱས་ན་མི་འདི་འཛིན་བཟུང་བྱས་པ་རེད། འོ་འདི་BBC་གསར་ཁང་ནང་གནས་ཚུལ་འདྲ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཉི་ཧོང་ནང་ལོགས་ལ་ཀེ་པི་ལི་ལས་ཀེལ་པི་ཞེས་པའི་དེ་འདྲའི་འགྱིག་ཤོག་ནང་བཏུམས་བྱས་རྔན་པ་ཞོག་ཁོག་སྲེག་ཀྱོག་དང་འདི་བཙོང་མཁན་བྱོས་པ་ཅིབ་སི་ཟེར་བ། ཁོང་ཚོས་ཀྱི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ན། ཁོང་ཚོས་ཀྱི་འགྱིག་ཤོག་ཞོག་ཁོག་སྲེག་ཀྱོག་བཏུམ་སའི་གི་འགྱིག་ཤོག་ཞིམ་པོ་འོ་འདི་ཡིན་ན་ཚོན་ཁྲ་གཅིག་ནང་ལ་དཀར་པོ་དང་ནག་པོ་ཟེར་མ་རེད་པས། འོ་འདི་འདྲས་བཟོ་ཡ་ཡིན་ས། བཟོ་ཡ་དེ་ཡིན་ན་སྤྱི་ཟླ་5་པའི་ཚེས་པ་25་ནས་འགོ་བཙུགས་ཡིན་བྱས་བྱས་གཏན་འཁེལ་བྱས་ཤག་ད་དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟ་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་ཞིག་བརྒྱབ་བྱས་དེའི་རྐྱེན་བྱས་ཡིན་ན་སྣུམ་དང་འདི་ནང་བཞིན་གྱི་འགྱིག་ཤོག་གི་ཚོན་ཁྲ་བཟོ་ཡ་གི་རྫས་འགྱུར་ཅིག་ཡོད་མ་རེད་པས། འོ་འདི་ཚོ་དཀྱིལ་ཤར་གྱི་ལུང་པ་ནས་དབོར་སླེབས་དགོས་རེད་ས། ཉི་ཧོང་ལ་རེད་པ། འོ་འདི་རྐྱེན་བྱས་ན་ཁོང་ཚོ་ལ་འགྱིག་ཤོག་གི་ཕྱི་ལོགས་ཀྱི་ཚོན་ཁྲ་བཟོ་ཡ་གི་རྒྱུ་ཆ་ཅིག་ཡོད་མ་རེད་པས། རྫས་འགྱུར་དེ་མི་འདུག་འོ་འདི་མེད་པའི་རྐྱེན་བྱས་ན་ཁོང་ཚོ་ད་སྤྱི་ཟླ་5་པའི་ཚེས་པ་25་ནས་བྱས་ཁོང་ཚོའི་བཟོ་ཚོང་ཁང་དེ་ནས་ཞོག་ཁོག་ནང་ལོགས་ཞོག་ཁོག་སྲེག་ཀྱོག་བཏུམ་ཀྱོག་རྔན་པ་དེ་ཚོའི་གི་པགས་པ་ཅིག་ཡོད་ར། འོ་འདི་ཡིན་ན་Black and White་ཟེར་བ་དཀར་པོ་དང་ནག་པོ་བཟོ་གི་ཡིན་བྱས་བྱས་ཁོང་ཚོས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཉི་ཧོང་གི་བཟོ་ཚོང་ཁང་ཀེལ་པི་ལི་ལབ་ཞིག་འདུག་ག་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོས་ཀྱི་དེ་འདྲའི་ཅ་ལག་འདྲ་མ་འདྲ་རྔན་པ་འདྲ་མ་འདྲ་15་སྒང་ལ་ཨ་ནི་ཚོན་ཁྲ་དེ་འགྱུར་བ་གཏང་གི་ཡིན་ས། དེ་ནས་ཡིན་ནའི་ལས་ཁོང་ཚོའི་ནང་ལོགས་ལ་རྔན་པ་ཞིག་ཡོད་མ་རེད་པས། འོ་དེ་ཡིན་ན་བྲོ་བ་དང་དེ་ཚོ་ཚང་མ་རྒྱུན་ལྡན་ནང་བཞིན་ཡིན། འགྱུར་བ་འགྲོ་གི་མེད། ད་ཁོང་ཚོས་དེ་བྱེད་དགོས་ཡ་དེ་ཡིན་ན་ཨ་ནི་ཁོང་ཚོ་ལ་དཀའ་ངལ་ཆེན་པོ་ཞིག་གནས་སྐབས་རིང་ག་ཡིན་ན་ཁོང་ཚོས་དེ་པགས་པ་འདི་ག་ལ་ཨ་ནི་ཚོན་ཁྲ་དེ་འགྱུར་བ་གཏང་གི་ཡིན། མཇུག་མ་དཀའ་ངལ་མེད་པ་ཡིན་ན་ཨ་ནི་རང་འཇགས་སྔོན་མ་ག་འདྲ་བཙོང་གི་ཡིན་ནའི་དེ་རང་འཇགས་བཙོང་གི་ཡིན་ལབ་བསྡད་ཤག་འོ་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་NVIDIA་ཞེས་པའི་ཨ་རིའི་གི་ཅིབ་བཟོ་ཡ་གི་བཟོ་ཚོང་ཁང་ཆེ་ཤོས་ཅིག་ཡོད་རེད་པ། འོ་འདི་དེ་རིང་འདིའི་སྦྱིན་བདག་ཇེན་སན་ཧུའང་ལབ་དེ་སྲིད་འཛིན་ཁྲོམ་མཉམ་དུ་རྒྱ་ནག་ཕྱིན་སོང་བ། ད་ལྟ་གསར་ཁང་ནང་ད་ལྟ་རང་གནས་ཚུལ་སྤེལ་ཤག་ག་རེ་ལབ་ཡོད་འདུག་ལབ་ཡིན་ན། ཁོང་ཚོའི་གི་H200་ཅིབ་ལབ་ཡོད་འདུག H200་གི་ཅིབ་ལབ་ཡོད་དེ་ཡིན་ན་རྒྱ་ནག་གི་བཟོ་ཚོང་ཁང་དེ་འདྲ་མི་འདྲ་བ་10་ལ་བཙོང་ཡ་དེ་གཏན་འཁེལ་སོང་ལབ་བསྡད་ཤག་དེ་སྔོན་དུ་བ་ཡིན་ན་ཨ་རིའི་གི་གཞུང་གིས་རེད་པ། ད་ལྟ་NVIDIA་ཞེས་པའི་ཅིབ་ཀྱི་བཟོ་ཚོང་ཁང་ཞིག་འདུག་འོ་འདི་རྒྱ་ནག་ལ་བཙོང་ཡ་དེ་ཚོ་བཀག་སྡོམ་བྱས་སོང་ང་། ཡིན་ནའི་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གི་ཆོག་མཆན་སྤྲད་བྱས་ཡིན་ན་རྒྱ་ནག་གི་བཟོ་ཚོང་ཁང་མི་འདྲ་བ་10་ལ་ཁོང་ཚོའི་གི་H200་ཅིབ་ལབ་ཡ་དེ་བཙོང་ཡ་རེད་ས། H200་ཅིབ་ལབ་ཡ་དེ་ག་རེ་འདུག་ལབ་ཡིན་ན། AI་ཅིབ་ཟེར་བ་མིས་བཟོས་རིག་ནུས་ཀྱི་ནང་ལོགས་བླུག་ཡས་ཀྱི་ཅིབ་ཅིག་ཡོད་རེད་པ། འོ་འདི་གསར་ཤོས་དེ་ཆགས་བསྡད་ཡོད་རེད། Training AI Model་ཟེར་དུས་AI་དེ་ཚོ་ལ་སྦྱོང་བརྡར་སྤྲད་ཡས་ཅིག་བྱས། དེ་ནས་Chatbot་ལབ་ཡ་དང་། དེ་ནས་Language Model་ཟེར་དུས་སྐད་ཡིག་དང་ང་ཚོ་ཕར་ཚུར་མིའི་སྐད་བཤད་དང་དེ་ཚོ་ལ་སྦྱོང་བརྡར་སྤྲད་ཡས་ཀྱི་ཀླད་པ་དེ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་པ། དེ་ནས་Data Center་ལབ་ཞུ་དུས་འོ་དེ་ཚོ་ད་བརྟག་ཞིབ་བྱེད་ས་དང་དེ་ཚོ་ལ་ཡིན་ན་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ས། ཆ་ནས་ཡིན་ན་H200་ཞེས་པའི་ཅིབ་དེ་ཡིན་ན་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་དེ་རྒྱ་ནག་ལ་བཙོང་ཡ་བྱས་པ་རེད་ས། H200་ཅིབ་ལབ་ཡ་དེ་ཡིན་ན་ChatGPT་དང་དེ་འདྲ་འདུག་ག་མིས་བཟོས་རིག་ནུས་དང་འབྲེལ་བའི་དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་ཆོག་ར། འོ་དེ་ཀླད་པ་དེ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ས། ཁོང་ཚོས་རྒྱ་ནག་སུ་ལ་བཙོང་ཡ་གི་ཆོག་མཆན་སྤྲད་འདུག་ལབ་ཡིན་ན། Alibaba Group་ལབ་ཡོད་པ། Tencent་ལབ། ཐང་ཤུན་ལབ་དེ་རེད། དེ་ནས་ByteDance་ལབ་བྱས། དེ་ནས་JD.com་ལབ་ཞུ་བ། ལི་ནོ་ཝོ་ཕོག་སི་ཀོན་འོ་དེ་ཚོ་ནང་ལ་བཙོང་ཡ་བྱས་པ་རེད། ལོ་གཅིག་ཅིག་རྦད་དེ་རྒྱ་ནག་ཨ་རིའི་གཞུང་གིས་རྒྱ་ནག་ལ་མ་བཙོང་ཡ་དེ་ག་རེ་བྱས་ནས་རེད་འདུག་ལབ་ཡིན་ན། ཨ་རིའི་གི་གཞུང་གིས་ག་རེ་སེམས་ཁྲལ་འདུག་ལབ་ཡིན་ན། རྒྱ་ནག་གིས་ཁོང་ཚོའི་གི་ཅིབ་གསར་གཏོད་ཚ་ཤོས་དེ་བེད་སྤྱོད་བཏང་བྱས་ན་དམག་ལ་སྦྱོང་བརྡར་བྱས་བྱས་མིས་བཟོས་རིག་ནུས་དེ་འདྲ་འདྲ་མི་འདྲ་བཟོས་བྱས་དམག་སྒང་ལ་རེད་བ། དེ་ནང་བཞིན་གྱི་ཨ་ནི་ཨ་རི་གི་བཟོས་སྐྱོ་དེ་ཡིན་ན་རྒྱ་མིས་ཡང་དཔེ་ལྟ་བྱས་ཅིག་བཟོས་འབྱོར་བ་འོང་དེ་ག་ལ་དངངས་སྐྲག་ཆེན་པོ་བྱུང་རེད་བསམ། ཡིན་ནའི་ལས་ད་དེ་རིང་རྒྱ་ནག་ལ་ཁྲོམ་རྒྱ་ནག་ལ་འགྲོ་དུས་ཙམ་པ་ཡིན་ན་བཙོང་ཡ་གི་ཆོག་མཆན་སྤྲད་ཤག་ད་དེའི་སྦྱིན་བདག་ཇན་སིན་ཧྭང་ལབ་ཞིག་འདུག་བ། འོང་དེ་སུ་རེད་འདུག་ཞུས་པ་ཡིན་ན། ཨེན་ཝི་ཌི་ཡ་ཞེས་པ་ད་AI་གི་ཅིབ་བཟོ་ཡ་གི་བཟོ་ཚོང་ཁང་ཆེ་ཤོས་གོ་ལ་ཁྱོན་ཡོངས་ལ་ཨ་རིའི་གི་སྐད་གྲགས་ཆེ་ཤོས་དེའི་སྦྱིན་བདག་དེ་ཡིན་ན་ཐའེ་ཝན་གྱི་མི་ཅིག་རེད་ཤག་རེད་བ། དེའི་རྒྱ་མིའི་མིང་ལ་ཧྭང་རོན་ཤུན་ཟེར་གི་ཨ་ནི་ཁོ་རང་ཨིན་ཇིའི་མིང་ལ་ཇན་སིན་ཧྭང་ལབ་འདུག་བ། འདི་སྤྱི་ལོ་1963་ནང་ཐའེ་ཝན་ནང་ལོགས་ལ་སྐྱེས་སྐྱོར་ཤག་ཐའེ་ནན་ལབ་འདི་ལ་རེད་བ། དེ་ནས་ཁོ་རང་ཆུང་ཆུང་གི་དུས་ཨ་རི་ལ་ཕྱིན་པ་རེད་ས། ཨ་རི་ལ་ད་མང་ཆེ་ཅིག་མི་ཚེ་ནང་ལ་དུས་ཚོད་མང་ཆེ་ཨ་རི་ནང་ལོགས་བཏང་པ་རེད་ས། འོང་འདུག་བྱས་ད་ལྟའི་ཆ་ནས་ཡིན་ན་ཨ་རི་གི་མི་སེར་ཅིག་རེད་ཤག་དེ་ནས་ཁོ་རང་གིས་སྤྱི་ལོ་1993་ལ་ཨེན་ཝི་ཌི་ཡ་ཞེས་པ་ད་ལྟའི་གི་ཅིབ་ཀྱི་ཀམ་པ་ནི་བཟོ་ཚོང་ཁང་ཆེ་ཤོས་ཅིག་ཡོད་རེད་བ། གོ་ལའི་ནང་ལ་འོང་དེ་བཟོས་པ་རེད། ད་དེ་ཡིན་ན་ད་ལྟའི་ཆ་ནས་ཨ་རི་གི་བཟོ་ཚོང་ཁང་ཅིབ་ཆེ་ཤོས་ཅིག་ཆགས་བསྡད་འདུག་བ། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་བསྔགས་བརྗོད་བྱེད་ས་དོ་སྣང་སྤྲད་ས་ཅིག་ཆགས་བསྡད་ཤག་འོང་དེ་འདྲའི་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།